རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་དམིགས་བསལ་གྱི་ལྷག་དཀར་བཟང་རེད་བ། དང་པོ་བླ་མའི་སྐུ་ཚེ་བརྟན་པ་ཤོག་སྨོན་ལམ་ཡོད། ཨ་ནི་ད་དེ་རིང་ང་དེ་འདུག་སེ་བཅར་དགོས་དོན་དག་འདི་ད་མང་ཆེ་གིས་སྒུག་བསྡད་རྒྱུ་གི་ཕལ་ཆེར་ཁ་ཅིག་གིས་སྒུག་བསྡད་ཡོད་རེད་བསམ་གྱི་འདུག་ར། ད་ཁ་སང་ནས་འདུག་སེ་བྱས་ནས་ད་ངའི་སྐད་ཆ་འདི་དུས་ཚོད་རིང་པོ་མ་མགྱོགས་པོ་མགྱོགས་བཤད་བཞག་ར། ད་ཁ་སང་ད་ལྟ་ཆོས་བཟང་གི་གནས་ཚུལ་འདི་ཁྱེད་རང་ཚོ་ཚང་མ་མཁྱེན་གསལ་རེད། ཆོས་བཟང་དང་ཚེ་ལྷ་ཁོ་གཉིས་ཀྱི་གནས་ཚུལ་འདི་ར། ཨ་ནི་མི་མང་པོ་ཅིག་གིས་ད་དང་པོ་ཚེ་ལྷ་གི་བརྙན་ཐུང་དེ་གཉིས་པ་དེ་ངས་དང་པོ་ཕྱི་པོ་ཅིག་ལ་ང་མཐོང་སོང་། ཡིན་ནའི་ང་དེ་དཔེ་སེམས་འཚབ་སྐྱེས་སོང་། ཡིན་ནའི་ད་ང་དེ་མཚན་ནག་རེད་ཤག་ཆུ་ཚོད་11་ཡོད་ཤག་ཨ་ནི་ལམ་སང་ཅིག་བཤད་པ་ལ་ནི་དང་པོ་བསམ་བློ་ཡག་པོ་ཅིག་མ་བཏང་ན་ག་དུས་ཡིན་ནའི་ལབ་ཀྱི་རེད་བ། བསམ་བློ་ཡག་པོ་བཏང་ཏོག་ཙམ་ལྷོད་ལྷོད་བྱས་ཟེར་བ། ཨ་ནི་སྐད་ཆ་བཤད་རེད་བ། ད་ད་རང་ཞོགས་ཀས་ཡར་འདུག་སེ་ལངས་ནས་བསམ་བློ་ཅིག་བཏང་ནས། ཨ་ནི་ང་རང་རང་གི་བསམ་བློ་ག་རེ་འཁོར་བ་དང་ང་རང་རང་གི་དེ་བསམ་ཚུལ་དེ་འདི་པོ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ད་ཁ་ཤས་ཅིག་གིས་སེམས་འཚབ་བྱས་ནས་ཨ་ནི་ད་ཀོ་མེན་ཊི་བྲིས་སྐོར་མཆན་བསྐྱོན་སྐོར་འདྲ་མ་འདྲ་རེད་བ། ཧ་ལས་འདྲ་མ་འདྲ་མང་པོ་བྲིས་ཤག་ཚང་མ་ལ་ད་གཞན་པ་ག་གེ་ལབ་ཡ་མི་འདུག་ཨ་ནི་ད་ཁྱེད་རང་ཚོ་དུས་ཚོད་བཏོན་ནས་བྲིས་རྒྱུ་རེད་རེད་བ། སོ་སོའི་བསམ་ཚུལ་བཤད། ཨ་ནི་ད་དེ་རིང་ནས་བྱས་ནས་རེད་བ་འདི་མཚམས་བཞག་རོགས་གྱིས་ཞུ་ཡ་ཡིན། ད་ལྟ་གནས་ཚུལ་འདིའི་ཐོག་ལ། ཨ་ནི་འདི་དོན་དག་གང་ཡིན་མིན་དེ་ཁྱེད་རང་ཚོ་དེ་གཅིག་གསན་རོགས་བྱེད་རོགས། ད་ཁ་སང་ངེད་ཀྱིས་འདི་སྔོན་ལ་ངས་ཆོས་བཟང་སྒང་ལ་བི་ཌི་ཡོ་ཅིག་བཟོས་ཡོད་རེད། དེ་ངས་ག་རེ་བྱས་ནས་བཟོས་ཡོད་རེད་ལབ་ན། ད་ཁོ་མི་གཅིག་ལ་ཁོ་སི་ཀེམ་ཆགས་ཤག་ལབ་དུས་ད་བཅོམ་པ་འདྲ་པོ་རེད་བ། ད་ག་ལབ་དགོས་རེད། ད་སི་ཀེམ་ཆགས་ཤག་ལབ་ན་ཚང་མས་མགོ་ཚོས་རོགས། སི་ཀེམ་ཆགས་ཤག་ངའི་པེ་ཤག་འདུག་སེ་བྱས་ནས་ནི་འབུམ་གཅིག་ཨེ་ཀའུན་ཊི་ནས་ད་རྐུ་མ་ཤོར་ཤག་ལབ་རེད་བ། ཨ་ནི་ཁོས་ཀྱིས་ད་ནས་ཉོ་ཡ་དང་མ་རྩ་འདྲ་པོ་ཅིག་པེ་ཤག་འདི་ད་བརླག་སོང་ལབ་དུས་ད་ང་ཚོ་བསམ་བཏང་དུས་ཨོ་ད་ང་ཚོ་སྐད་ཆ་བྱུང་བར་ཕར་ཚུར་སྐད་བཤད་རོགས། ཨོ་ད་ཁོ་མི་དཀའ་ལས་རྒྱག་མཁན་མི་ཅིག་རེད་བསམ་པ། ནམ་རྒྱུན་དུ་ད་ཚང་མས་མཐོང་གི་ཡོད་རེད། ངས་བཤད་དགོས་མ་རེད་ར། ཁོ་དཀའ་ལས་རྒྱག་མཁན་མི་ཅིག་རེད་ཤག་ད་ཁོ་མ་རྩ་དེ་མེད་ན་ཨ་ནི་ཁོ་ད་སྤུ་གུ་གསུམ་ཡོད་རེད་ད། ད་ཚང་མས་ཧ་གོ་གི་རེད། ཨ་ནི་ཁོའི་ལས་ཀ་དེ་ད་བྱེད་ཡ་རག་མ་རེད། འདི་ཕྱིན་ད་དཀའ་ངལ་འདུག་བསམ་བྱས་ནས། ད་ཁོ་ལ་ད་དེ་སྐབས་དེ་ཁོ་ངུ་བ་མཐོང་དུས་ཙམ་པ་ནས་སེམས་ནང་དངངས་སྐྲག་སྐྱེས་ནས་ད་སྙིང་རྗེ་སྤུ་གུ་བུ་མི་རྒན་ཁྱོ་ག་མི་རྒན་ཅིག་དེ་འདྲ་ཅིག་ངུ་དུས་ཙམ་པ་ནས་ད་ཨ་མ་ཅིག་ཡིན་ན་ཨ་མ་ཅིག་ངོས་ནས་ག་འདྲས་ཡོད་ན་བསམ་ནས་ངས་དེ་བསམ་ཚུལ་དེ་ཞུས་ཡོད་པ་རེད་ཕ་གི་ནང་ལ། ཨ་ནི་འདུག་སེ་བྱས་ནས་ད་ངེད་ཀྱི་དེ་བ་ཉེ་འགྲམ་ང་རང་ཚོ་ནམ་རྒྱུན་དེ་ལ་ཚོགས་པ་ཆུང་ཆུང་ཞོར་གཞན་ཕན་མཐུན་ཚོགས་ལ་ད་ཚོགས་པ་ལབ་ན་འགྲིག་གི་ཡོད་ཀྱི་མ་རེད་ར། ང་ཚོ་དེ་འདྲའི་མི་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་ན་ང་ཚོ་ག་དུས་ནས་རོགས་པ་བྱེད་དགོས་རེད། ཏེས་ཏེས་ཏེས་ར། མཚམས་མཚམས་ཡང་དེ་འདྲས་བྱས་ནས་དེ་འདྲའི་ད་གང་ཅི་དངུལ་བསྡུ་དགོས་རེད་ང་ཚོ་ར། ཆེ་ཆུང་ཅིག་མ་གཏོགས་མཚམས་མཚམས་བསྡུ་ཡ་རག་གི་མ་རེད། མཚམས་མཚམས་ད་དེ་བྱེད་དགོས་རེད། ད་གང་ཅི་ཨ་ནི་ད་ངས་ཚོགས་པ་འདི་ནང་ལ་ངས་ཁ་སང་འདི་བྱས་ནས་ལབ་མེད། ག་ཕྱིན་ལབ་ན་ཁ་སང་ཉེ་ཆར་ང་ཚོ་ཚོགས་པ་འདི་གི་མཉམ་དུ་ལ་འདུག་སེ་བྱས་ནས་ད་ངས་ནོར་མེད་ན་ཨ་མ་ཡེ་ཤེས་ཡིན་ན་ག་ཡིན་ན་གཅིག་གིས་དེ་སྒང་ལ་དེ་ཌོ་ནེ་ཤན་ཅིག་བསྡུས་བསྡད་འདུག་ཨ། དེ་དུས་ཡང་ང་ཚོ་དེ་ཚོགས་པ་ནང་ལ་གུ་རུབ་ནང་ལ་དེ་སླེབས་སོང་། ཨ་ནི་དེ་དུས་ཡང་ང་རང་ཚོ་སེམས་པའི་ཁྱད་པར་ཚང་མས་ཏེས་ཏེས་སྤྲད་དགོས་རེད། ཚོགས་པ་ལ་ནི་ང་ཚོ་མི་90་འདྲ་པོ་ཅིག་མ་ཞོ་མར་བསྡད་པ་ལ་རེད་བ། ཨ་ནི་ད་ངས་འདི་ལ་ཡང་བསྐྱར་ཅིག་ལབ་ན་ད་ཁ་སང་ཉེ་ཆར་ང་ཚོ་དངུལ་དེ་བསྡུས་ཚར་ཚར་རེད། ད་ཅག་སིང་པོ་ཆགས་ཀྱི་རེད་བསམ་ནས་ཕ་གིར་ལབ་མེད། ཨ་ནི་ང་རང་གི་གྲོགས་མོ་དང་ངན་ད་སོ་སོའི་གི་ངོ་ཤེས་པ་ཁ་ཤས་ཅིག་ལ་ལབ་ནི་དངུལ་ཅིག་ད་ཆོས་བཟང་ལ་དཀའ་ངལ་འཕྲད་ཤག་ཁྱེད་རང་ཚོ་བི་ཌི་ཡོ་མཐོང་སོང་བས་ལབ་དུས་ནི་ཁ་ཅིག་ནི་མང་ཆེ་ནི་ཁོའི་བི་ཌི་ཡོ་ལྟ་མཁན་རེད་ཤག་ར། ཨ་ནི་མ་ལྟ་མཁན་མི་གིས་མཐོང་མ་བཅུག་ལབ་དུས་ངས་བི་ཌི་ཡོ་དེ་བསྟན་པ་ཡིན། སོ་སོ་བསམ་བཏང་ཡ་ར་དངུལ་སྤྲད་མ་སྤྲད་ཨ་ནི་ཁོ་རང་ཚོས་ད་ང་ལ་ལྟ་ནི་ཡིན་ནའི་རེད། ཆོས་བཟང་ལ་ལྟ་ནི་ཡིན་ནའི་རེད། སྙིང་རྗེ་ལྟ་ནི་པེ་ཤག་དེ་སྤྲད་རེད། ཨ་ནི་ང་ཚོ་བསྡུ་རུབ་བྱས་ནས་དངུལ་ཅིག་རག་ད། དངུལ་རག་རྒྱུ་དེ་བསམ་བློ་གཅིག་བཏང་ན་མང་པོ་ཞིག་དེ་འདྲ་གང་ཡང་མ་རེད་ར། བསམ་བློ་གཅིག་བཏང་ན་དཔེ་མང་པོ་རེད། ག་ཅི་ལབ་ན་མི་གཅིག་དེ་པེ་ཤག་རག་ཡ་ལ་དང་པོ་དཀའ་ལས་དཔེ་རྒྱག་དགོས་ར། དངུལ་བསྡུ་རུབ་བྱས་ནས་སྒོར་མོ་སུད་སི་སྒོར་མོ་མི་ང་ཚོ་མི་བརྒྱད་དགུ་ཅིག་འདུག་ཕལ་ཆེར་དགུ་ཡིན་པ་ཡོད་ར། ད་གང་ཅི་ང་ཚོ་མི་དེ་གས་ཀྱིས་ངས་ལབ་ནས་དངུལ་བསྡུས་ནས་སུད་སི་སྒོར་མོ་600་ཆགས་རེད། 600་དེ་ནས་བཏང་ལ་མ་འཐེན་ནས་པེ་ཤག་དེ་ཕ་གིའི་ལག་པ་ལ་ག་རེ་རག་རེད་ལབ་ན། རྒྱ་གར་སྒོར་མོ་རུ་པི་61200་རག་རེད། དེ་ཕར་འདུག་སེ་བྱས་ནས་གཟའ་སྤེན་པ་ལ་དངུལ་བཏང་རེད། གཟའ་ཟླ་བ་ལ་ཁོ་རང་ལག་པ་ལ་རག་ཡོད་རེད། ད་གཟའ་ཟླ་བ་འདི་ཏ་རིག་12་ཆགས་ཀྱི་འདུག་ད་ང་འདི་ད་ལྟ་བི་ཌི་ཡོ་འདི་བཟོ་ཡའི་དོན་དག་འདི་ཚེ་ལྷ་གི་སྐད་ཆ་དང་པོ་དཔེ་གསལ་པོ་འགྲེལ་བཤད་རྒྱག་ཤག་དཔེ་མི་སྲིད་གསལ་པོ། དངུལ་འདི་མོས་ཀྱི་དངུལ་འདི་ཁོའི་རྩ་ནས་ག་འདྲས་ལེན་མ་ལེན་འདི་ང་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། ཁོ་རང་གཉིས་ཀྱི་བར་སྐད་ཆ་རེད་ར། ཁོ་རང་གཉིས་གཙང་མ་བཟོ་གི་རེད། འདི་ག་འདྲ་ཟེར་མེད་དེ་ད། པེ་ཤག་འདི་མོས་ཀྱིས་ཚུར་ལེན། ཡིན་ནའི་མོས་པེ་ཤག་འདི་ཕར་ཆུ་སྲང་སྒང་ལ་ཕར་བླུགས་ཤག་འབུམ་གཅིག་ཏག་ཏག་ངས་བི་ཌིའོ་འདི་མོས་ཀྱི་བི་ཌིའོ་འདི་ངས་འདིར་བཞག་ཡོད་ར། ཁྱེད་རང་ཚོ་འདི་ངས་པི་ལེ་བྱེད་ཀྱི་ཡིན། གཞུག་ལ་གཟིགས་རོགས་གནང་། ཡང་གལ་སྲིད་ཁ་ཤས་མ་གཟིགས་དེ་འདྲ་མ་གཟིགས་ད་མཐོང་མ་མཐོང་མཁན་དེ་འདྲ་ཡོད་སྲིད་ར། འདི་གཅིག་གཟིགས་རོགས་བྱེད་རོགས། འོ་དེ་རང་རང་གི་ངེད་ཀྱི་ཆུ་སྲང་ལ་འདི་སྐབས་དེ་ལ་ཁོ་ལ་ད་སི་ཀེམ་ཆགས་ཤག་ལབ་ནས་དཀའ་ངལ་ཅིག་འཕྲད་འདུག་བསམ་ནས། རོགས་པ་འདྲ་པོ་ཅིག་བྱེད་ཡིན་ར། རོགས་པ་བྱེད་པའི་གི་ས་དོན་དག་འདི་ལ་རོགས་པ་བྱེད་རེད་མ་གཏོགས་གཞན་ང་འབྲེལ་བ་ཅི་མེད། ངས་བི་ཌིའོ་དང་པོ་དེ་རང་ངས་ལབ་ཡོད། ཁ་སང་ཆུ་སྲང་གི་བི་ཌིའོ་འདི་སྒང་ལ་བཟོ་ཡ་འདི་ལ། ཆུ་སྲང་དང་ཚེ་ལྷ་གཉིས་ཀས་ང་ངོ་ཤེས་ཀྱི་མེད། ཁོ་གཉིས་གཉིས་ལ་ང་སྐད་ཆ་བཤད་མ་མྱོང་། འབྲེལ་བ་མེད་ཟེར་ངས་གསལ་པོ་དཔེ་བདེ་པོ་ཞུས་ཡོད། ཁྱེད་རང་ཚོ་ཁ་ཤས་ཡང་སྐད་ཆ་བི་ཌིའོ་མ་ལྟ་བྱས་སྐད་ཆ་ཉན་གྱི་འདུག་མི་གཞན་དག་སྐད་ཆ་དེ་འདྲས་མ་བྱེད་བྱས། ཨ་ནི་སྐད་ཆ་ངས་བི་ཌིའོ་ནང་ག་རེ་ལབ་འདུག་ར། ཆུ་སྲང་གི་ཨ་མ་དང་ང་ག་འདྲས་འབྲེལ་བ་ཆགས་ཡོད་མེད་དེ་ངས་ཕ་གི་ནང་ཞུས་ཡོད། ཕེ་སི་བུག་ནང་ལ་འདུག་སེ་བྱས་ནས་ཕར་ཚུར་མེ་སེ་ཇི་བཏང་རེས་བྱས། ཨ་ནི་གཞུག་གུ་ཝ་ཊི་སེབ་འདུག་སེ་འབྲེལ་བ་བྱུང་། ཉེ་ཆར་ང་ཚོ་རྡ་རམ་ས་ལ་འགྲོ་རེད། ཨ་ནི་རྡ་རམ་ས་ལ་འགྲོ་དུས་ཨ་མ་ལགས་ཀྱིས་ཚུར་ང་ཚོ་ལ་དཔེ་ཡག་པོ་བྱས་སོང་། འདི་ལ་དཔག་པའི་གི་ད་ང་རང་བསམ་གྱི་འདུག་ར། ཐུགས་རྗེ་ཆེ་ཟེར་བྱས་ནས་ད་འབྲེལ་བ་བྱེད་ཀྱི་ད་ཝ་ཊི་སེབ་དེ་འདྲ་སྐད་བཤད་ཀྱི་ཡོད་ར། ད་འདི་ང་རང་འདོད་པ་རེད། སུ་མཉམ་དུ་ང་གྲོགས་པོ་གྲོགས་མོ་བྱེད་མ་བྱེད་དེ་ར། ད་མོ་རང་གིས་ད་རེས་ནས་ངའི་བརྙན་ཐུང་འདི་གཟིགས་ནས་ཨ་མ་ལགས་ཀྱིས་ཨ་ནི་ཆུ་སྲང་ཨ་མ་ལགས་ལབ་ཀྱི་ཡོད་ར། འདི་རྗེས་ལ་ང་ད་ང་གཉིས་གྲོགས་མོ་བྱེད་ཀྱི་མེད་ལབ་ནས་ང་ལ་བྱེད་ཐབས་ཡོད་མ་རེད་ར། ངས་ཀྱིས་ད་རེས་ད་ལྟ་སུ་གང་ལ་ང་སྐད་ཆ་བཤད་མེད། ཁོང་ཚོའི་སའིཌ་ལ་ར། ད་ཨ་མ་ལགས་ད་ཁོང་ཚོ་སུ་གང་ལ་སྐད་ཆ་བཤད་མེད། ཆུ་སྲང་ཨ་མ་ལགས་ལབ་ཀྱི་ཡོད་ད། ང་ཚེ་ལྷ་གི་བི་ཌིའོ་མཐོང་ནས་ད་ལྟ་ང་ཞོགས་ཀས་ཡར་ལངས་ནས་སྐད་ཆ་དེ་བཤད་ག་སླེབས་པ་ཡིན། ཨ་ནི་ད་སྐུ་མཁྱེན། རེ་སྐུལ་ད་གལ་ཆེ་ཤོས་ད་ལྟ་མེན་པོ་ཡིན་ཊི་དེ་འདི་ཡིན་ར། གཙང་མ་ཆགས་ཡོད་པའི་རེ་བ་ཡོད། ད་ངས་དོན་དག་ཞུས་སོང་། ག་ཅིན་ཆུ་སྲང་འདི་བྱས་ཡོད་མེད་དེ། ཁོ་ལ་པེ་ཤག་དཀའ་ངལ་འཕྲད་ནས་པེ་ཤག་དེ་རོགས་པ་བྱས་ཡིན། བི་ཌིའོ་དེ་བཟོས་ཡིན། སྙིང་རྗེ། ད་ཨ་མ་དང་སྤུ་གུ་གཅིག་འབྲེལ་བ་གི་བར་དེ་ང་ཚོ་སོ་སོར་སྤུ་གུ་ཡོད་དུས་ཧ་གོ་ར། དོན་དག་འདི་བྱས་ནས་བཟོས་རེད། ད་ཁོ་གཉིས་ཁ་ཁ་ཆགས་ནས་ཁོ་གཉིས་སྒྲུང་གང་ཡིན་མེད་དེ་བཟའ་ཚང་ཁོ་རང་གཉིས་ཧ་གོ་རེད། མཉམ་དུ་བསྡད་དུས་མི་ལ་གནས་ཚུལ་འདྲ་མ་འདྲ་ཡོང་སྲིད་རེད་ར། དེ་ང་ཚོ་སུ་གང་གིས་ཇུས་གཏོགས་བྱེད་ཐུབ་མ་རེད། ད་ད་ལྟ་ཚེ་ལྷ་མོ་རང་རང་གི་ཁ་ནས་བི་ཌིའོ་དེ་མཐོང་དུས་ང་ཧང་སངས་སོང་། དཔེ་ཧང་སངས་སོང་ར། དེ་ཕྱིར་ངས་ཚེ་ལྷ་ལ་སེམས་ཤུགས་མ་ཆག་ཨ་ནི་སོ་སོ་སྤུ་གུ་གཉིས་ཡོད་རེད། སྤུ་གུ་ཨ་མ་རེད། ཨ་ནི་སོ་སོ་སློབ་སྦྱོང་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། ད་དུང་མུ་མཐུད་འདི་བྱེད་པ་ཡིན་ན་སོ་སོ་རྐང་པའི་སྒང་ལངས་ནས་དཀོན་མཆོག་ཞལ་གཟིགས་ཀྱི་རེད་ར། ཨ་ནི་ད་ངས་ཆུ་སྲང་ལ་འབོད་སྐུལ་གཅིག་ད་ལྟ་ཞུ་ཤོས་འདི་དེ་རང་ཡིན། ད་ཁ་སང་གཟའ་ཟླ་བ་ལ་ར། སྤྱི་ཟླ་5་པའི་ཏ་རིག་12་ལ་ངེད་ཀྱི་དངུལ་འདི་ཁོ་རང་ལ་རག་ཡོད་རེད། 61200། མི་མང་ཚོ་ཡང་ཡག་པོ་བྱས་ནས་གསན་རོགས་གནང་ར། སྐད་ཆ་དེ་ཚོ་གལ་ཆེན་པོ་མཐོང་གི་འདུག་གཅིག་ཟེར་དུས་པེ་ཤག་ཉུང་ཉུང་རེད། གཅིག་ཟེར་དུས་པེ་ཤག་མང་པོ་རེད། མི་གཅིག་དཀའ་ལས་བརྒྱབ་ནས་འདི་བྱེད་རྒྱུ་ར། དངུལ་འདི་ད་ཆུ་སྲང་ཁྱེད་རང་ལ། ངེད་ཀྱིས་ད་ཁྱེད་རང་ལ་འབོད་སྐུལ་རང་ཡིན། ཆུ་སྲང་ཁྱེད་རང་ལ་ཚེ་ལྷ་གིས་པེ་ཤག་དེ་ཕར་སློག་འདུག་ཨེ་ཀའུན་ནང་ལ། ངེད་ཀྱིས་དེ་སི་ཀི་རིན་ཤོཊ་བྱས་ནས་ལྟ་དུས་ཙམ་པ་ནས་དངུལ་དེ། ད་ངས་དེ་ལ་བཞག་ཡོད། 49 1 49 1 ཨ་ནི་གཉིས་གཅིག་བཏང་བཞག་ར། འདུག་སེ་བྱས་ནས་འབུམ་གཅིག་བཏང་བཞག་ངས་སི་ཀི་རིན་ཤོཊ་དེ་གཞུག་གུ་འདི་ནང་བསྟན་གྱི་ཡིན་ར་བ་དེ་ལ། ཨ་ནི། འོ་འདི་རེད་ཤག་ད་དེ་ཆུ་སྲང་ཁྱེད་རང་ལ་ད་གལ་ཆེ་ཤོས་པོ་ཡིན་ཊི་དེ་དེ་ཡིན་ར། ཆུ་སྲང་ལ་འབུམ་གཅིག་དེ་དང་པོ་ཁྱེད་རང་བརླག་སོང་། རྐུ་མ་ཤོར་ཤག་ལབ་རེད། ད་པེ་ཤག་དེ་ཁྱེད་རང་ལ་ཚུར་རག་ཚར་འདུག་ཨ། དེ་ཡིན་དུས་དངུལ་དེ་སྐུ་མཁྱེན་ར། ངེད་ཀྱིས་ད་ལྟ་ཁྱེད་རང་ལ་ད་ཞལ་འདེབས་བསྡུས་བྱས་ནས་པེ་ཤག་རག་རྒྱུ་ཆོག་ར། འོ་འདི་ད་རིང་རང་ལ་ཁྱེད་རང་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་ཚེ་ལྷ་གི་ཨེ་ཀའུན་ལ་ཕར་བླུག་རོགས་གྱིས་ལབ། འདི་ང་རང་རང་གི་འབོད་སྐུལ་ཡིན་ར། འདུག་སེ་ད་ག་ལབ་དགོས་རེད། དགོངས་དག་ར། ད་འདི་ཅིག་སྐད་ཆ་མང་པོ་འདྲ་པོ་ཆགས་སོང་། དངུལ་འདི་མོ་རང་རང་ལ་ཕར་སྤྲད་རོགས་གྱིས་ཞུ་ཡ་ཡིན། ད་འདི་ངེད་ཀྱི་ད་ལྟ་ང་ལ་ད་འདི་སྐབས་དེ་དངུལ་བསྡུ་དུས་ཙམ་པ་ནས་ད་ཁོ་ཚོ་ཡོད་ར། ཁ་གཅིག་ལ་ངས་སྐད་ཆ་གཉིས་ལ་བཤད་ཡ་རག་སོང་ར། ཨ་ནི་ད་ལྟ་གཞན་དག་ཚོ་འབྲེལ་བ་བྱེད་ཡ་བྱུང་མ་སོང་། ད་ཁྱེད་རང་ཚོས་དེ་ཕལ་ཆེར་མོས་མཐུན་ཡོད་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་ཚོས་ཀྱིས་ད་འོ་ད་དེ་ཁྱེད་རང་ནོར་ཤག་པེ་ཤག་དེ་དེ་འདྲ་བསམ་གྱི་ཡོད་ན། ངེད་ཀྱི་པེ་ཤག་དེ་ཁྱེད་རང་ཚོ་ལ་ཕར་སློག་ཆོག་ར། དེ་ང་རང་གི་ད་སུད་སི་རང་ནས་རེད། ཉེ་འགྲམ་ནས་རེད། ངེད་ཀྱི་ཉེ་འཁོར་རེད། ཚང་མ་ར། ཨ་ནི་ཁོ་རང་ཚོ་ལ་ཕར་འདུག་སེ་བྱས་ནས་བརྙན་ཐུང་འདི་གཟིགས་ཚར་ནས་ང་རང་ལ་ཚུར་འབྲེལ་བ་བྱེད་རོགས་གྱིས། ད་ལྟ་ངས་ཡང་ཁ་ཅིག་ལ་འདི་སུན་པོ་བཟོས་བསྡད་ན་ཡག་པོ་མི་འདུག་ད་ལྟ་ཞོགས་ཀས་མི་ཚང་མ་བྲེལ་བ་ཡོད་རེད་ར། ལས་ཀ་འགྲོ་བ་རེད། ལས་ཀ་འགྲོ་དགོས་ར། ཁྱེད་རང་ཚོ་ཚིག་པ་མ་ཟ་ཞུ་ཡ་ཡིན། ད་ཉི་མ་ད་རིང་ནས་བཟུང་ར་ངེད་ཀྱི་མནའ་སྐྱེལ་ཟེར་བ། ང་ཞལ་འདེབས་ལབ་ཡ་དེ་འདྲའི་སྒང་ལ་རོ་ལག་པ་ཁོ་རང་འཇུ་ཡ་མེད། ང་རང་རང་གི་མིག་མཐོང་ནས་མི་གཅིག་ལ་བྱེད་དགོས་བསམ་ན་ང་རང་སྒེར་གྱི་ཐོག་ནས་བྱེད་ཀྱི་ཡིན་རོ། ང་སུ་གང་ལ་ད་བི་ཌིའོ་བཏང་ནས་སེམས་པ་དེ་སྙིང་རྗེ་ལབ་ནས་བྱེད་ཡ་ཞིག་འདུག་ད་ང་ཅི་བྱེད་ཡ་མེད། ང་ཚོ་ད་ལྟ་བར་དུ་ང་ཚོས་ཞལ་འདེབས་བསྡུས་བསྡད་ཀྱི་ཡོད་རེད། ད་ཞལ་འདེབས་སྤྲད་བསྡད་ཀྱི་ཡོད་རེད། ཏིས་ཏིས་ཏིས་རྟག་པར་སྤྲད་ཀྱི་ཡོད་རེད། ད་རྒྱ་གར་འགྲོ་དུས་ད་སོ་སོ་རྟག་པར་ང་བི་ཌིའོ་རྒྱག་བསྡད་ཡོད་མ་རེད་མ་གཏོགས་ང་རང་ཚོས་ག་པར་སྤྲད་དགོས་འདུག་གང་བྱེད་དགོས་འདུག་ཏིས་ཏིས་ཏིས་སྤྲད་མཁན་དེ་ཡིན། སོ་སོ་ལ་ཡོད་ན་དངོས་གནས་ལ་ཡིན་རོ། སོ་སོ་དེ་འདྲ་ད་རྒྱ་གར་སྐད་ཀྱི་ག་མན་བྲིས་ན་ཞི་ལ་སོ་ཚེ་ལ་གི་འོ་འདི་འདྲ་པོ་དེ་འདྲ་མེད། དངོས་གནས་ཡོད་ན་སྤྲད་མཁན་དེ་ཡིན་ན་སྐད་སོ། ད་མི་མང་ཚོ་སྐུ་མཁྱེན། ད་རེས་ནས་འདུག་སེ་བྱས་ནས་མཆན་འདྲ་མ་འདྲ་སྐྱོན་ཡ་དེ་དེའི་ཐོག་ལ་ལབ་ཀྱི་ཡོད། ད་ལྟ་བའི་སྐད་ཆ་དེའི་སྐོར་ཐོག་ལ་མཚམས་བཞག་རོགས་གྱིས། ཁྱེད་རང་ཚོ་སུ་གང་ལ་དབང་ཆ་དེ་ཡོད་མ་རེད། ཁྱེད་རང་མོ་ལ་ཞལ་འདེབས་རྒྱབ། ཁྱེད་རང་ཁོ་ལ་ཞལ་འདེབས་རྒྱབ་ལབ་ཡ་ལ་དངོས་གནས་ལ་ཡིན་རོ་ངས་ཐོབ་ཐང་དེ་ཡོད་རེད་བསམ་གྱི་མི་འདུག་སོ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 ་དོ་བདག་ཐག་གཅོད་ཀྱི་རེད། དངུལ་དེ་སུ་ལ་ག་བྱེད་དགོས་འདུག་སོ་སོས་བསམ་བཏང་གི་རེད། སོ་སོ་དཀའ་ལས་བརྒྱབ་ནས་སོ་སོས་བྱེད་དགོས་རོ། ཁྱེད་རང་ཚོ་ལབ་མཁན་ཁྱེད་རང་ཚོས་གི་ཁོ་ཚོ་ལ་རོགས་པ་བྱེད་ཀྱི་ཡོད་པའི་རེ་བ་ཡོད། ད་རེས་ངས་དངོས་གནས་ལ་ཡིན་རོ། དེ་བྲིས་ཡ་ད་ལས་སླ་པོ་འདྲ་མ་འདྲ་བྲིས་ཡ་ལ་རོ། ཨ་ནི་ངའི་ནང་མི་ལབ་ཀྱི་འདུག་ཁྱེད་རང་བི་ཌིའོ་ག་རེ་བཟོས་ནས་ད་བི་ཌིའོ་བཟོས་ན་ཁོ་ཚོ་གང་ལབ་ཀྱི་མ་རེད། ང་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཀོ་མེན་ལ་མིག་བལྟས་ནས་ཁྱེད་རང་འདི་བྱེད་མཁན་རི་ཨེཀ་བྱེད་མཁན་ཡིན་ན་བི་ཌིའོ་བཟོས་ཆོག་གི་མེད་སྙེ་མ་ནས་ལབ་སོང་ང་ལ་རོ། ཨ་ནི་ང་རང་ནང་མི་གིས་ག་རེ་ལབ་ཀྱི་ཡོད་པ་དེ་ང་དངོས་གནས་དཔེ་བརྩི་གི་ཡོད། ཉན་གྱི་ཡོད། སྐད་ཆ་ཧ་ལས་ཡ་ཉན་གྱི་ཡོད་རོ། ངས་ལབ་ཀྱི་ཡོད། ཁྱེད་རང་ཚོའི་གི་མིག་ལ་ངའི་བི་ཌིའོ་དེ་ཡག་པོ་མཐོང་གི་མི་འདུག་ན་ག་རེ་བཟོས་ཡོད་ནས་ཅིག་འགྲིག་མི་འདུག་ན་ཁྱེད་རང་ཚོ་ལབ་རོགས་གྱིས། ངས་ལམ་སང་མཚམས་འཇོག་བྱེད་ཆོག་ལབ་ཀྱི་ཡོད་རོ། ག་རེ་ཟེར་ན་སོ་སོའི་ནང་མི་ཁྱོ་གའི་ཨ་མ་སོ་སོའི་སྤུན་ཀྱག་དེ་ཚོའི་སྐད་ཆ་ངས་དཔེ་ཉན་གྱི་ཡོད། གོང་ས་མཆོག་བཀའ་སློབ་ད་ཡིན་ད་ཡིན་རོ། གཞན་ཚ་རེ་ཚུ་རེ་ངས་ཀྱི་ཀོ་མེན་བྲིས་རྒྱུ་དང་མི་གཅིག་གིས་གཅིག་ལབ་ཀྱི་འདུག་མི་གཅིག་གིས་གཅིག་ལབ་ཀྱི་འདུག་ལབ་ཡ་སྐད་ཆ་དེ་ངས་ནམ་ཡང་ངས་ཉན་གྱི་མ་རེད། འདྲ་མ་འདྲ་རོ། སོ་སོ་རང་གིས་བརྟག་དཔྱད་བྱེད་ཀྱི་རེད། ད་ཁ་སང་ཆོས་བཟང་འདི་སྒང་ལ་ངེད་ཀྱིས་ད་སྙིང་རྗེ་བསམ་སོང་ནས་ད་དངོས་གནས་རེད་བསམ་སོང་ཡ། འདི་གཞུག་གུ་ལ་ཚེ་ལྷ་གི་སྐད་ཆ་གང་དོན་མི་འདུག་རོ། ཡ་ད་མོ་རང་ཁག་ཡོད་མ་རེད། མོ་རང་ལ་དཀའ་ངལ་ཅིག་འཕྲད་ཡིན་གྱི་རེད་བ། ད་དང་པོ་ཚེ་ལྷ་གི་བི་ཌིའོ་འདི་མི་ཚང་མ་ལ་དཔེ་གསལ་པོ་གསལ་པོ་ཆགས་རེད་བསམ་གྱི་འདུག་ཚེ་ལྷ་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་འདི་ལྟ་ཡ་དོན་དག་འདི་ཚེ་ལྷ་གི་འདི་བི་ཌིའོ་འདི་དོན་དེ་ཡོད་རེད། ཨ་ནི་སོ་སོ་གཟུགས་པོ་ལྕགས་པོ་བྱེད། སོ་སོ་སྤུ་གུ་གཉིས་ལྟ་དགོས་རེད། ཨ་ནི་ཁྱེད་རང་ལ་འདུག་སེ་བྱས་ནས་དངུལ་འདི་ཆོས་བཟང་གིས་ཁྱེད་རང་ལ་འདུག་སེ་བྱས་ནས་ད་པེ་ཤ་འདི་སླེབས་ཀྱི་རེད་བ། ངེད་ཀྱི་ད་ལྟ་612,200་འདི་ཁྱེད་རང་ལ་སླེབས་སོང་ན། སྐུ་མཁྱེན་ཁྱེད་རང་གིས་འདི་ཐོག་ལ་བི་ཌིའོ་བཟོས་ནའི་རེད་མ་བཟོས་ནའི་རེད། ང་ལ་ཨིན་སི་ཊ་གི་བརྒྱུད་ནས་ཁྱེད་རང་ང་ལ་ལན་བཞག་རོགས་བྱེད་རོགས། དངུལ་དེ་དེ་འདྲ་འབྱོར་སོང་ལབ་ནས་ང་དཔེ་དགའ་པོ་ཡོང་ས་རེད། ཐུགས་རྗེ་ཆེ། མི་མང་ཚོ་ད་འདུག་སེ་བྱས་ནས་གཙང་མ་ཆགས་ཡོད་པའི་རེ་བ་ཡོད། ད་བཟའ་ཚང་གི་སྐོར་ལ་ང་ཚོ་སུ་གང་གིས་བྱེད་ཐུབ་བྱེད་ཐུབ་མ་རེད་ད། ད་དེ་ཁོ་རང་ཚོ་རང་གཙང་མ་བཟོ་ཡ་རེད། ང་ཚོ་ག་གེ་བྱེད་ཐུབ་མ་རེད་ར། འོ་འདི་ཞུ་ཡ་ཡིན། ཚང་མ་སྐུ་མཁྱེན་ལྷོད་ལྷོད་བྱས་འཆམ་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་ད་ག་རང་ཡིན། ཚང་མ་ལ་གསལ་པོ་ཆགས་ཡོད་པའི་རེ་བ་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ངེད་ཀྱི་ད་ལྟ་འདི་ཞིག་བསྟན་དགོས་རེད་བ། དེ་ད་ཁ་ཤས་ཡང་ད་ལྟ་དེ་མི་གཞན་དག་ཅིག་གིས་མོའི་བི་ཌིའོ་དེ་ཁ་སང་དེ་བཞག་འདུག་བ། དེའི་གི་བི་ཌིའོ་དེ་ང་དང་པོ་ད་རང་ཞོགས་ཀས་དང་པོ་ཚེ་ལྷ་གི་བི་ཌིའོ་དང་པོ་ཁ་ཤས་དེ་ལྟ་ག་འགྲོ་ར་བ། ད་རང་ཞོགས་ཀས་ལྟ་ར་བ། ཁྱེད་ཚོ་ཚེ་ལྷ་གིས་བཤད་རྒྱུ་དོན་གྱི་འདུག་མཐའ་མ་གི་སྐད་ཆ་ཞིག་འདུག་བ། ཡང་མི་དེ་བཞག་མི་འདུག་དང་པོ་ང་མི་དེ་ཡིན་པ་ཧ་གོ་མ་བྱུང་། ད་ང་ལྟ་ར་བ་མགོ་ཁོ་ར་སྤོས་དཀོན་མཆོག་གསུམ། ད་གང་བྱས་ན་དང་པོ་ནི་པེ་ཤ་དེ་ཕར་བཏང་ཡིན་ལབ་ནས་སི་ཀི་རིན་ཤོཊ་བཞག་རྒྱུ་དེ་འདྲ་བསྟན་གྱི་འདུག་ད་ལྟ་བི་ཌིའོ་དེ་མཐའ་མ་དེ་ལ་ནི་དེ་ཅི་མི་འདུག་ད་ག་ཡིན་ན་བསམ་ལྟ་དུས་མི་གཞན་དག་ཅིག་བཞག་རྒྱུ་རེད་འདུག་ད་ཁྱེད་རང་ཚོ་སུ་ཡིན་ནའི་རེད་བ། གལ་ཆེ་ཤོས་དེ་སུའི་ཁ་ནས་བཤད་ཀྱི་འདུག་དེ་རང་རང་གི་བི་ཌིའོ་དེ་ལྟ་དགོས་འདུག་མ་གཏོགས་མི་གཅིག་གིས་ཀོ་པི་རྒྱག་རྒྱུ་དེ་འདྲ་ད་ཁྱོན་ནས་ལྟ་ན་ཡི་ད་ག་ལབ་དགོས་རེད། གཙང་མ་མི་འདུག་བསམ་གྱི་འདུག་ང་རང་ད་རང་ཞོགས་ཀས་འདི་མཐོང་སོང་། Thank God ཚེ་ལྷ་གིས་མོ་རང་གི་ད་ལྟ་མཐའ་མ་གི་བི་ཌིའོ་དེ་བསུབ་མི་འདུག་ར། དེ་ང་ད་རང་ཞོགས་ཀས་ཡང་བསྐྱར་ཅིག་ཡག་པོ་ཅིག་ཉན་ཡིན། ག་ཟེར་ན་བི་ཌིའོ་མ་བཟོས་སྔོན་ནས་ཡག་པོ་མ་བྱས་ན་ཉེན་ཁ་ཚ་པོ་རེད་འདུག་བ། དུས་སང་ད་ངས་ད། དེ་དུ་ཚེ་ལྷ་མོ་རང་གི་ཞུ་སྐད་ཆ་དེ་ངེད་ཀྱིས་ད་ལྟ་དེ་བྱས་ནས་དེ་བུར་དེ་བྱེད་ཀྱི་ཡིན་ར། ཨ་ནི་ཅིག་གསན་རོགས་གནང་། ཨ་ནི་དེ་ནས་ང་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ཚང་མ་ལ་ཉིན་བཟང་། ཞག་བཞི་མོ་ལེ། ཁོ་མོ་ཅིག་ཡིན་ན་ཡོད་ཟེར་མེད་ལེ། རྐུ་མ་མིང་ཅན་ཚུལ་ནི་ང་ལ་པེ་ཤ་སྤྲད་ཡོད་ན་མོ་ལེ། ག་རེ་མོ་ག་རེ་ཡིན་ནའི། ལམ་སང་པེ་ཤ་ཕར་ང་ལ་བཏང་ཡོད་ཡང་ངའི་ཨེ་ཀའུན་ལ་པེ་ཤ་པུ་ར་རྫོགས་ར། པེ་ཤ་ཨེ་འདྲ་མེད་ར། ངའི་སྤུན་ཀྱག་བུ་མོ་ལ་ལབ་པ། ཀེ་ཤ་སྟོན་རྒྱུ་འདི་ཕར་སྤྲད། མོ་གི་ཨེ་ཀའུན་ཐུ་རུ་ནི་གི་བཏང་རོགས་བྱེད་ད་ལེ། ལམ་སང་ཕར་ར་ཅོ་ཁོ་རང་ཨེ་ཀའུན་ལ་བཏང་ཡོད་ར། འོ་འདི་གི་པུ་རུབ་ཚང་མ་ཡོད། འོ་འདི་གི་ནེག་སི་ཌེ་ལ། ཌའི་རེཀ་བཏང་ཡིན། ད་ཁྱེད་རང་ཚོ་འདི་མཐོང་གཟིགས་ཀྱི་འདུག་ཨ། དེ་དངུལ་ག་ཚོད་བཏང་ཡོད་མེད་དེ། 49,000་ཅིག་དེ་འདུག་ཨ། ངས་འདུག་ལྟ་དུས་ཏ་རིག་8་སྤྱི་ཟླ་5་པ་2025་རེད་ཤག་དེ་ཏ་རིག་9་རེད་ཤག་ར། དེ་ཏ་རིག་10་རེད་ཤག 49,000 49,000། ཨ་ནི་དེ་2000། 2000་རེད་བ། ད་དེ་2000་ཅིག་བསྟན་གྱི་འདུག་ར། ཨེ་འདྲས་བྱས་ནས་བཏང་པ་ཅིག་དེ་སི་ཀི་རིན་ཤོཊ་བྱས་ནས་བཞག་འདུག་ཡ། ད་ངེད་ཀྱིས་འདུག་སེ་བྱས་ནམ་ཞག་རྒྱུན་དུ་ནས་ངེད་ཀྱིས་ཨ་ནི་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཡིན། ང་རང་འདྲ་པོ་ཡིན་ན་ར། འདི་ནང་བཞིན་མི་མང་པོ་ཡོད་རེད། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་ཚེ་ལྷ་ཁྱེད་རང་གིས་ད་ལྟ་བརྙན་ཐུང་བཟོ་རྒྱུ་དེ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་ཆོས་བཟང་ཁྱེད་རང་སྐུ་མཁྱེན་དངུལ་འདི་འདུག་སེ་བྱས་ནས་ཚེ་ལྷ་ལ་ཕར་བཏང་རོགས་བྱེད། ངས་འདི་བྱས་ནས་ད་ལྟ་བི་ཌིའོ་ནང་ལ་བཞག་གི་ཡོད་ར། ང་ཕར་ཚུར་ཝ་ཚེབ་དེ་འདྲ་བཏང་དེ་འདྲ་བྱས་མེད། ཨ་ནི་ཚེ་ལྷ་ཁྱེད་རང་ལ་དངུལ་དེ་འདུག་སེ་རག་པ་དང་ཨ་ནི་ད་སི་ཀི་རིན་ཤོཊ་བྱས་ནས་ང་ལ་འདུག་སེ་བྱས་ནས་རག་སོང་ལབ་ནས་མི་མང་ལ་གསལ་པོ་བྱས་ནས་བསྟན་ཐུབ་ན་ད་དཔེ་ཡག་པོ་ཡོད་ས་རེད། གང་བྱས་ན་མི་མང་ཚང་མ་སེམས་ཁྲལ་ལངས་བསྡད་ཡོད་རེད། ཨ་ནི་གལ་སྲིད་དེ་མེད་པ་ཡིན་ན་ཁྱེད་རང་ང་ལ་ད་ལྟ་དེ་ཨིན་སི་ཊ་ནང་ལ་བཏང་ཡོང་ན། ཨ་ནི་ངས་ད་གིན་ད་ལབ་ཡོད་ན་མེད་ན་ང་དྲན་གྱི་མི་འདུག་ཤ་སུ་གཉིས་ལ་རེད། ཨིན་སི་ཊ་གི་མིང་གཅིག་པ་རེད། ཡུ་ཊུབ་ད་ར། ཨ་ནི་འདི་ནང་ལ་ཁྱེད་རང་གིས་ང་ལ་སྐུ་མཁྱེན་ཚུར་འབྲེལ་བ་བྱེད་བྱས་ནས་ང་ལ་དེ་བྱེད་རོགས་ཞེས་ད་ར། དངུལ་དེ་རག་སོང་ཟེར་ལབ་ནས་ར། ཨ་ནི་ཆོས་བཟང་ཁོ་རང་གིས་སྤྲད་དགོས་ཁེལ་གྱི་རེད། ག་བྱས་ལབ་ན་དངུལ་དེ་ཁོ་རང་ལ་མེད་ཕར་སློག་ཚར་བ། འོ་དེ་ཡིན། ཨ་ནི་སྐུ་མཁྱེན་ཡང་ངེད་ཀྱི་ད་ལྟ་བརྙན་ཐུང་གཟིགས་མཁན་ད་ཁག་མང་པོ་ཡོད་རེད་ར། ཁག་ཅིག་ང་རང་དེ་བརྩི་གི་ཡོད་ཁོ་རང་ཚོ་ལས་ཀྱི། ཨ་ནི་ཡང་ང་ཚོའི་བར་དེ་དམ་ཚིག་དེ་འཁྲུག་འགྲོ་གི་ར། ད་མོས་སྐྱག་རྫུན་བཤད་བཞག་དེ་འདྲས་བསམ་སྲིད་ཀྱི་རེད་ར། དེ་བྱས་ནས་གཙང་མ་བཟོ་ཡའི་ཆེད་དུ་ཡིན། ཨ་ནི་ད་མ་འོངས་པ་ལ་ང་མུ་མཐུད་ནས་ང་རང་བརྙན་ཐུང་དེ་འདྲས་རང་བཟོས་ཏེ་སོ་སོ་སྒེར་གྱི་དེ་འདྲས་འདུག་བ། ནང་གཙང་མ་བཟོ་ཡ་ཡིན་ནའི་རེད། ཝ་ཊེ་ཝར་ཚལ་ཞིང་བཏབ་རྒྱུ། འཆམ་འཆམ་འགྲོ་རྒྱུ། ང་རང་སྔོན་མ་བིའུ་ཝར་ཉུང་ཉུང་ཡོད་དུས་དཔེ་སྐྱིད་པོ་ཡོད། ཀོ་མེན་མེད་བྱས་ར། འཇམ་ཐིང་ཐིང་དེ་འདྲས་འགྲོ་ཕྱིན་བསྡད་ན། ད་ཁ་ཆེ་ལ་ཉིག་དེ་ཀོམ་པུ་ཊར་བྱེད། ཨ་ནི་འོ་འདི་བསམ་སོང་། ཨ་ནི་ད་ག་ལ་རེད། ང་རང་མུ་མཐུད་ནས་བི་ཌིའོ་བཟོ་གིན་ཡོད་རེད་བ། ང་སུ་གཅིག་གིས་ང་ལ་སི་ཊོབ་བྱེད་ཐུབ་ཡ་ཡོད་མ་རེད། ངས་ད་གིན་ཞུས་པ་འདྲ་བོ་རེད། ནང་མི་གིས་ང་ལ་ཁྱང་འདི་འགྲིག་མི་འདུག་ལབ་ན་ངས་ཉན་གྱི་རེད། འོ་དེ་རང་རེད། ཨ་ནི་བི་ཌིའོ་ནི་སྔོན་མ་ནས་ང་རང་ཚོ་ད་ལྟ་ཡུ་ཊུབ་དེ་འདྲ་མ་དར་སྔོན་ནས་ང་ཚོ་བི་ཌིའོ་བཟོས་ཡོད་རེད། ང་ཚོ་90 98་དེ་འདྲའི་སྐབས་ནས་བྱས་ནས་ང་ཚོ་ད་95 98་དེ་འདྲ་ཡིན་གྱི། ད་དེ་དུས་ནས་ང་ཚོ་བི་ཌིའོ་ཀེམ་ར་ཆེན་པོ་དེ་འདྲ་འཁྱེར་བྱས་ནས་ང་ཚོ་རྒྱ་གར་གུང་སེང་འགྲོ་ནའི་རེད། ག་པར་འགྲོ་ནའི་བི་ཌིའོ་དེ་འཁྱེར་ནས་ངའི་ཁྱོ་གས་བི་ཌིའོ་རྒྱག་གི་རེད། དཔེ་དགའ་པོ་རེད། བི་ཌིའོ་རྒྱབ་ཀྱི་རེད། ཨ་ནི་ང་ཚོ་ཁོ་རང་གི་ནང་ལ་བི་ཌིའོ་ཨེ་ཌིཊ་བྱས་ནས་བཟོས་ཀེ་སེཊ་ནང་ཡོད་པ་ཡ། དེ་ལྟ་ཡ་དེ་འདྲ་ཡོད་རེད། ད་འདོད་ཀྱི་བི་ཌིའོ་ཁ་ཤས་ཡོད་རེད། དེ་ནས་ད་དེང་སང་ལྟ་ཡ་གི་ཅ་ལག་དེ་མི་འདུག་ར། ཡ་ཨ་ནི་མུ་མཐུད་ནས་ང་ནི་བརྙན་ཐུང་འདི་བཟོས་བསྡད་ཡ་ཡིན། ཨ་ནི་རྒྱབ་སྐྱོར་གནང་མཁན་ཡོད་ན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མུ་མཐུད་ནས་བཟོ་ཡ་ཡིན་ཞུ་ཡ་ཡིན་ར། ལགས་སོ། ཚང་མ་ལ་ཚེ་རིང་། ཨ་ནི་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ཡི་གིས་ང་ལ་ཁྱེད་རང་རོགས་པ་བྱེད་འདི་བྱེད་ལབ་དགོས་ཡ་མ་རེད། ཁྱེད་རང་ཚོས་ཀྱིས་སོ་སོ་ག་པར་བཞུགས་ཡོད་ནས་སོ་སོའི་གི་མོའི་གི་ད་ལྟ་ཡུ་ཊུབ་ཨེ་ཀའུན་ཊི་འདུག་ཨ། མོ་ཡིན་ནའི་རེད། ཁོ་ཡིན་ནའི་རེད། ལམ་སང་གུ་གལ་པེ་བྱེད་བཞག་ན་འགྲིག་འདུག་ཨ། མ་རེད། དེང་སང་བྱེད་ཡ་འདུག་ཨ། འོ་འདི་བསམ་སོང་། ཡིན་གཅིག་མིན་གཅིག་ཡུ་ཊུབ་དགོས་ཡ་མི་འདུག་དེང་སང་ར། ཨོ་ཁེ། ལགས་སོ། ཨ་ནི་ད་ག་རང་ཡིན། ཚང་མ་ལྕགས་པོ་བྱིན་ཤོག་གོ།